སྤྱི་ཟླ་3པའི་གནས་ཚུལ་ཕྱོགས་བསྒྲིགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། འདི་ལོ་ནི་བོད་མི་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། དུས་རབས་འདིའི་སྟོན་པ་ཆེན་པོ། མ་གྱུར་འགྲོ་བ་ཀུན་གྱི་མཛའ་བཤེས་གཅིག་པོ། ས་སྟེང་གལ་ཏེ་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་མཆོག་དགུང་གྲངས་90་དར་འཁྱེར་བཞེས་པའི་སྐུ་ཡི་གོ་སྟོན་དང་། འདི་ག་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་སློབ་གླིང་དེ་ཉིད་དབུ་བརྙེས་ནས་བགྲང་བྱ་ཧྲིལ་པོ་50་འཁོར་བའི་གསེར་དུས་དུས་སྟོན་དང་བཅས་དུས་བཟང་མཉམ་འཛོམས་ཀྱི་ལོ་ཞིག་ཡིན་པས། ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭའི་དགེ་ལས་ཡོངས་ཀྱི་མགྲིན་ཚབ་ཞུས་ནས་བརྙན་འཕྲིན་གསན་གཟིགས་གནང་མཁན་གྱི་བོད་ཕྱི་ནང་གཉིས་ཀྱི་སྤུན་ཟླ་རྣམས་དང་། སྐད་ཡིག་རིག་གཞུང་དང་ཆོས་བརྒྱུད་གཅིག་པའི་ཧི་མ་ལ་ཡའི་ཆོས་གྲོགས་རྣམ་པ། དེ་བཞིན་བོད་དང་བོད་པ་ཤ་ཚ་དང་ཞེན་ཆེ་བའི་བོད་ཀྱི་གྲོགས་པོ་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། གཤམ་ལ་ཕྱི་ཟླ་3པའི་ནང་ང་ཚོའི་སློབ་གྲྭའི་ལས་རིམ་ཇི་སྤེལ་གྱི་གནས་ཚུལ་ཕྱོགས་བསྒྲིགས་ཤིག་ལ་གསན་གཟིགས་ཡོང་བ་ཞུ། ཕྱི་ལོ་2025་ཟླ་བ་3པའི་ཚེས་5་ཉིན་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭའི་ལས་བྱེད་རྒྱུགས་དབང་ལམ་སྟོན་ཉིན་དང་པོ་དང་། རྒྱལ་ཡུམ་ཆེན་པོའི་སྐུ་ཡི་འཁྲུངས་སྐར་དུས་ཆེན་དང་བསྟུན་ཕ་མའི་དུས་ཆེན། ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭ་དེ་ཉིད་དབུ་བརྙེས་ནས་མི་ལོ་50་ཧྲིལ་པོ་འཁོར་གྱི་ཡོད་པའི་གསེར་དུས་དུས་སྟོན་དབུ་འབྱེད་བཅས་མཛད་རིམ་སྣ་ལྔ་ལྡན་པའི་མཛད་སྒོ་ཚུགས་པ་དང་། དེ་ཡང་ས་གནས་དམངས་གཙོ་ཀ་བ་གསུམ་གྱི་དུས་ཚོད་རྣམ་པ། ས་གནས་གནད་ཡོད་མི་སྣ་དང་བོད་ཁྱིམ་དབུ་འཛིན་དང་སློབ་སྤྱི་ཚོས་དགེ་ལས་ཡོངས་ཞོགས་པ་ཆུ་ཚོད་9་དང་ཕྱེད་ཀ་ཐོག་མཛད་སྒོ་དབུ་འཛུགས་ཀྱིས་ཐོག་མར་ལྟ་གྲུབ་སློབ་དཔོན་རྣམ་པ་གཉིས་ཀྱིས་དབུ་ཁྲིད་ཀྱིས་བསང་གསོལ་ཕུལ་གནང་བ་དང་། དེ་རྗེས་རྟེན་འབྲེལ་གསོལ་ཇ་དང་འབྲས་སིལ་འདེགས་འབུལ་གནང་སྟེ། མཛད་སྒོ་དངོས་གཞི་དབུ་འཛུགས་ཞུས། ཕྱི་ལོ་2025་སྤྱི་ཟླ་3པའི་ཚེས་15་ཉིན་གྱི་ཞོགས་པ་ཕྱག་ཚོད་9་དང་ཕྱེད་ཀའི་ཐོག་ཚོགས་ཁང་ཆེ་བའི་ནང་སློབ་འགོ་གསར་འཛུགས་ཀྱི་མཛད་སྒོ་ཚུགས་ཡོད་པ་དང་། དེ་ཡང་སྐུ་མགྲོན་གཙོ་བོ་ལ་སྤྱི་བཀྲ་ཤིས་དོན་གྲུབ་མཆོག་དང་ས་གནས་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ས་གནས་གནད་ཡོད་མི་སྣ། ལ་དྭགས་བོད་ཁྱིམ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་དགེ་ལས་རྣམ་པ། འཛིན་རིམ་3པ་ནས་10པ་བར་གྱི་སློབ་མ་རྣམས། སློབ་ཕྲུག་གི་ཕ་མ་དང་ས་གནས་མི་མང་བཅས་མཉམ་འཛོམས་ཀྱིས་སློབ་འགོ་གསར་པའི་མཛད་སྒོ་གཟབ་རྒྱས་ངང་ཚུགས་ཡོད་པ་དང་། དེ་ཡང་སློབ་སྤྱི་མཆོག་ནས་ངོ་སྤྲོད་གསུང་བཤད་དང་། དེ་ལས་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས། འཛིན་རིམ་6པ་ནས་9པ་བར་སློབ་ཚན་བོད་དབྱིན་དབྱངས་གསུམ་གྱི་ནང་ཨང་རིམ་དང་པོ་སོན་པའི་སློབ་མ་རྣམས་དང་། འཛིན་རིམ་8པའི་རིགས་ལམ་དང་ནང་ཆོས་སློབ་ཚན་ནང་དམིགས་ཚད་བརྒྱ་ཆ་སོན་པའི་སློབ་མ་རྣམས་བཅས་ལ་བསྔགས་བརྗོད་ཀྱི་ལེགས་གསོལ་བྱ་དགའ་གསོལ་སྩལ་གནང་ཡོད། དེ་བཞིན་སློབ་ཐུན་གསར་པའི་ནང་ལས་འགན་འཕར་མ་བཞེས་མཁན་དགེ་ལས་རྣམས་ལ་འཚམས་འདྲིའི་བཀྲ་ཤིས་མཇལ་དར་སྒྲོན་འབུལ་ཞུས། ཕྱི་ཚེས་17་ཉིན་ལ་དྭགས་བོད་ཁྱིམ་སློབ་གྲྭ་ཆེ་འབྲིང་གསུམ་ནང་སློབ་འགོ་དངོས་སུ་ཚུགས་པར། སྡེ་ཚན་སོ་སོ་དང་འཛིན་གྲྭ་སྤྱི་ནས་སློབ་མ་རྣམས་འཛིན་ཁང་སོ་སོར་ཕེབས་བསུ་གཟབ་རྒྱས་ངང་ཞུས། ཕྱི་ཟླ་3པའི་ཚེས་22་ཉིན་སློབ་གྲྭའི་རྩིས་རིག་ཚོགས་ཆུང་གི་གོ་སྒྲིག་འོག་སློབ་གྲྭའི་དཔྱིད་ཀྱི་དགྱེས་སྟོན་ཚུགས་ཡོད་པ་རེད། ཕྱི་ཟླ་3པའི་ཚེས་26་ཉིན་ལྷག་དཀར་གྱི་ཞག་བཟང་དང་བསྟུན་ཕྱི་ལོ་2024་ལོའི་ནང་ཁང་ཚན་ནང་ཁུལ་གྱི་རྩིས་རིག་དང་གཞས་སྣ་མ་ཡིག་སོགས་འགྲན་བསྡུར་གནང་བའི་ཕྱོགས་བསྡོམས་ཀྱི་ཕུལ་བྱུང་བྱ་དགའ་དེ་སྲོང་བཙན་ཁང་ཚན་ལ་ཕུལ་གནང་ཡོད། རྣམ་པ་ཚོས་ང་ཚོའི་གནས་ཚུལ་ཕྱོགས་བསྒྲིགས་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་སླར་ཡང་མཇལ་ཡོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ།